ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་མདང་དགོང་ད་ང་ཚོ་སྤྱི་ཟླ་དང་པོ་གི་དེ་ད་ཚེས་3་དང་4་དེ་ཚོ་ནང་ལ་ཨ་ནི་ད་ང་ཚོ་དེ་རིང་རྒྱ་ནག་གི་ངོས་ནས་དེ་རིང་གསང་བའི་དེ་རིང་ལྒང་ཕུག་སོགས་ཀྱི་གང་ལྟར་ཨ་རི་གི་བར་སྣང་སྒང་ལ་བཏང་ཡ་ཡི་དེ་རིང་གང་ལྟར་ད་གནས་ཚུལ་གལ་ཆེ་བོ་ཡིན་ན་རེད། ཡང་དེ་རིང་གི་ཏིག་ཙམ་གནས་ཚུལ་རྙོག་དྲ་ཆེ་བོ་ཞིག་གང་ལྟར་མདང་དགོང་དུ་བ་ཅིག་སླེབས་བསྡད་ཀྱི་ཡོད་ཨ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེའི་སྐོར་ལ་ད་དེ་རིང་ཡང་དེ་འདྲ་བརྙན་ཐུང་ཅིག་བཟོས་ན་བསམ་འདུག་ཨ། ད་ཡང་དེའི་སྐོར་ལ་དེ་རིང་གི་བརྙན་ཐུང་དེ་བཟོ་དགོས་གནད་འགག་འགྲོ་དུ་གོ་བ་ཐུག་དུས་ལ་ན་ཨ་ནི་ཡང་ད་ལྟའི་ཆ་ལ་གང་ལྟར་དེ་དང་འབྲེལ་བ་ཡོད་རྒྱུ་དེ་རིང་གི་ད་གནས་ཚུལ་གསར་བ་ཡིན་ན་རེད། ཡང་མིན་དེ་རིང་གི་འགྱུར་བ་གལ་ཆེ་བོ་མང་པོ་ཞེ་པོ་ཅིག་གང་ལྟར་བོད་ནང་ལ་ཅིག་སླེབས་བསྡད་འདུག་ཨ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེ་ཚོ་སྐོར་ལ་ཅིག་མགོ་ཚོས་ཀྱི་ཆེད་དུ་ཨ་ནི་ཡང་དེ་རིང་འདི་ལ་ད་དེ་འདྲའི་གང་ལྟར་བརྙན་ཐུང་ཨ་ནི་གསུམ་པ་འདྲ་བོ་ཅིག་གང་ལྟར་ཅིག་བཟོ་ཡ་གི་ཐབས་ཤེས་ཅིག་བྱེད་བསྡད་ཀྱི་རེད་ཨ། དེ་བཞིན་ད་ད་ལྟའི་ཆར་ཕེ་དེ་ལྟར་ང་ཚོ་ཁ་ཟེར་ད་དེ་ད་ལྟ་རྒྱ་ནག་གིས་བཏང་བཞག་ཡོད་ཀྱི་དེ་རིང་ལྒང་ཕུག་དེ་དང་འབྲེལ་བ་ཡོད་ད་གནས་ཚུལ་གལ་ཆེ་བ་ག་རེ་སླེབས་ཀྱི་ལབ་ན། ད་དེ་ད་ལྟ་ད་ལྟའི་ཆར་གང་ལྟར་ཨ་རི་གི་ངོས་ནས་ཨ་ནི་ད་དེའི་ལྒང་ཕུག་དེ་གང་ལྟར་གཏོར་ཡས་རེད་བ། ཨ་ནི་ད་དེའི་ལྒང་ཕུག་དེ་གཏོར་ཡས་དེ་ཡང་ད་སྤྱིར་བཏང་ད་ལྟ་ཁ་སང་ཉི་མ་དེ་ངའི་བརྙན་ཐུང་དེ་ད་གཉིས་པ་དེ་ཚོ་ནང་ལ་བཤད་བཤད་ཡིན་པ་ག་རེ་བཤད་ལབ་ན། ཨ་ནི་ད་གང་ལྟར་ཨ་རི་གི་ངོས་ནས་དེའི་གང་ལྟར་ལྒང་ཕུག་དེ་གཏོར་ཡས་ཀྱི་དེ་རིང་གང་ལྟར་ཐབས་ཤེས་འདྲ་བོ་ཞིག་བྱེད་དེ་ཚོ་རེད་བ། ཨ་ནི་གཏོར་ཡས་ཀྱི་ཐབས་ཤེས་བྱེད་ཡས་ལ་ཡང་གང་ལྟར་ད་དང་པོ་དེ་ལྒང་ཕུག་དེ་ཏིས་གང་ལྟར་ད་ག་ལ་ང་ཚོ་ཏིས་མི་མེད་ས་ཡིན་ན་རེད། ཡང་མིན་ཏིས་གང་ལྟར་ད། གང་ལྟར་དེ་འདྲ་གི་ད་མི་དང་འབྲེལ་བ་ཡོད་དེ་འདྲ་གི་ད་གང་ལྟར་ཅ་ལག་སོགས་ལ་གང་ལྟར་མེད་ས་ཡི་དེ་འདྲ་གི་ས་ཆ་ཞིག་ལ་གང་ལྟར་ཕུད་ཡ་ཡིན་ན། ཨ་ནི་ད་གང་ལྟར་མཐའ་མ་ད་གང་ལྟར་དེ་ཨ་རི་གི་གཏོར་ཡ་ཡིན་ན་རེད། ཡང་མིན་ན་གང་ལྟར་ཨ་རི་གི་དེ་ལྒང་ཕུག་དེ་ཟིན་མེད་གང་ལྟར་དེ་འདྲ་གི་ཐབས་ཤེས་སོགས་ར་ཅིག་གང་ལྟར་བྱེད་ཀྱི་འདུག་གང་ལྟར་ཁ་སང་ཙང་གི་བརྙན་ཐུང་གཉིས་པ་ནང་བཤད་ཡིན་པ། འོ་དེ་བཤད་པ་ནང་ལྟར་གི་ཨ་ནི་ད་དེ་རིང་དུ་བ་གང་ལྟར་ཨ་རི་གི་ངོས་ནས་ཨ་ནི་ད་དེ་ལྒང་ཕུག་དེ་གཏོར་ཡ་རེད་བ། ཨ་ནི་དེ་གཏོར་ཡ་ན་ག་པར་གཏོར་ལབ་ན། ད་དེ་ད་ལྟ་ང་ཚོ་ཨ་རི་གི་ནང་ལ་ཡོད་རྒྱུ་དེ་འདྲ་གི་གང་ལྟར་ད་མཚོ་འདྲ་ཞིག་འདུག་བ། འོ་ད་དེ་གི་མཚོ་འགྲམ་དེ་ཚོ་ནང་ལ་གང་ལྟར་ཨ་རི་གི་གཏོར་བཞག་རེད་བ། ཨ་ནི་ད་དེ་གི་མཚོ་དེ་མིང་ལ་ད་ང་ཚོ་ག་རེ་ལབ་འདུག་ཟེར་ན། ད་ལྟ་ཀེ་རོ་ལི་ནི་ཡ་ད་ལྟ་ཀོ་སི་ཊལ་ལའིན་ལ་ད་ལྟ་ཀོ་སི་ཊལ་ལའིན་ད་ང་ཚོ་མཚོ་འགྲམ་ར་བྱས་རེད་བ། ད་གང་ལྟར་ཀེ་རོ་ལི་ནི་ལ་ནི་དེ་འདྲ་གི་གང་ལྟར་ད་མཚོ་ཞིག་ནང་ལ་གང་ལྟར་ཨ་རི་གི་ངོས་ནས་དེ་གཏོར་འདུག་རེད་བ། ཨ་ནི་གཏོར་ཡ་ལ་ད་དེ་ཨ་རི་གི་ངོས་ནས་ག་འདྲ་སེ་གཏོར་ལབ་ན། ད་དེ་ད་ལྟ་ང་ཚོ་ཨ་རི་གི་ད་ལྟ་ང་ཚོ་བྱང་ཕྱོགས་ལ་ཡོད་རྒྱུ་དེ་འདྲ་གི་ད་ང་ཚོ་མཁའ་དམག་གི་དེ་འདྲ་གི་ད་གནམ་གྲུ་ཁེ་ཁ་ལོ་དེ་རིང་གནམ་གྲུ་གཞན་རང་ཚོ་གཉིས་ཀྱིས་ཨ་ནི་ད་གང་ལྟར་དེ་གི་ག་ས་ལྒང་ཕུག་དེ་འགྲམ་ད་ག་རང་ཕུད་བྱས་ཨ་ནི་ཁོ་ཚོ་ངོས་ནས་དེ་གང་ལྟར་གཏོར་ཡ་འདྲ་བོ་ཅིག་གང་ལྟར་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ནའང་མ་ནས་གང་ལྟར་མཐའ་མ་དེ་ལ་ཨ་ནི་ཨ་རི་གི་ངོས་ནས་ཨ་ནི་ད་གང་ལྟར་དེ་གི་ད་གང་ལྟར་དེ་གསང་ཉུལ་ཟེར་མཁན་རེད། ལྒང་ཕུག་འདྲ་བོ་དེ་ཨ་ནི་ད་གང་ལྟར་མཐའ་མ་དེ་ལ་གང་ལྟར་ཨ་རི་གི་ངོས་ནས་གཏོར་ཡ་རེད་བ། ཨ་ནི་གཏོར་ར་ཙམ་མ་ཟད་ཨ་ནི་ད་གང་ལྟར་ད་ལྟའི་ཆར་ད་དེ་གཏོར་ཚར་རྗེས་ལ་ད་དེ་གང་ལྟར་མར་མཚོ་ནང་ལ་ཟགས་ཡོང་གི་རེད་བ། ཨ་ནི་ཟགས་ས་དེ་ལ་གང་ལྟར་ཨ་རི་གི་དེ་ལ་མཚོ་དམག་ཡིན་ནའང་རེད། ཡང་མིན་ན་གང་ལྟར་ཨ་རི་གི་དེ་རེད་ད་གང་ལྟར་ད་ཕའི་བརྟག་དཔྱད་བྱེད་མཁན་གྱི་དེ་འདྲའི་གང་ལྟར་ཚོགས་པ་གལ་ཆེ་བོ་ཚོ་མང་པོ་ཞེ་པོ་ཞིག་གང་ལྟར་ད་ད་ལྟའི་ཆར་ཕའི་ལྟ་དང་ལྟ་ཞིག་གང་ལྟར་ད་དེའི་སྒང་ལ་ལྟ་ཡས་ཚང་མ་གྲ་སྒྲིག་ཡིན་ལ་རེད་བ། ད་ད་དུང་ལྟ་ནས་ག་རེ་བྱས་ལབ་ན། ད་ཡང་སྙིང་དེ་གི་ནང་ལ་རྒྱ་ནག་གི་ངོས་ནས་ད་དཔེར་ན་འཕྲུལ་ཆས་གཞན་རང་ཚོ་ག་རེ་འདྲ་བླུགས་ཡོད་ཟེར་བ། ཡང་མིན་ན་ངའི་གནས་ཚུལ་གྱི་ད་དེ་ད་ལྟ་རྒྱ་ནག་ཁོ་རང་ཚོ་བཤད་པ་ནང་ལྟར་གྱི་དེ་འདྲའི་ད་ང་ཚོ་གནམ་གཤིས་བརྟག་དཔྱད་བྱེད་མཁན་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་དེ་འདྲའི་གི་ད་ཚན་རིག་དང་འབྲེལ་བ་ཡོད་རྒྱུ་དེ་འདྲའི་གི་ནམ་རྒྱུན་དུ་བཏང་ཡ་དེ་ལ་ནམ་རྒྱུན་དུ་བཏང་ཡ་དེ་ལ་རེད་མ་རེད་ལབ་མཁན་དེ་འདྲའི་གང་ལ་གང་ལྟར་ཅིག་ཁོ་ཧ་གསལ་བོ་ཅིག་གོ་ཡ་ཆེད་དུ་ཨ་ནི་ད་གང་ལྟར་ད་ལྟའི་ཆར་དེ་འདྲའི་གང་ལྟར་ཕའི་ད། བརྟག་དཔྱད་བྱས་ཚང་མ་གྲ་སྒྲིག་ཡིན་ལབ་མཁན་དེ་འདྲའི་གང་ལྟར་ད་ཅིག་ག་ལ་འོ་ད་ཕའི་སྐད་ཆ་འདྲ་བོ་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ནའང་མ་ནས་གང་ལྟར་མཐའ་མ་དེ་ལ་ཨ་ནི་ཨ་རི་གི་ངོས་ནས་ཨ་ནི་དེ་ལྒང་ཕུག་དེ་གང་ལྟར་ཅིག་གཏོར་ཡ་རེད་བ། ཨ་ནི་གཏོར་ཚར་རེ་རྗེས་ལ་ཨ་ནི་དེ་ལ་ཨ་རིའི་སྲིད་འཛིན་བྷའི་ཌེན་གྱི་ངོས་ནས་དེ་རིགས་ཀྱི་སྐད་ཆ་འདྲ་བཤད་རེད་བ། འོ་དེ་འདྲ་སོང་ཙང་དང་པོ་དེ་ང་ཚོ་དེ་ཅིག་ལྟ། Balloon. I ordered the Pentagon to shoot it down on Wednesday as soon as possible. They decided, without doing damage to anyone on the ground, they decided that the best time to do that was as it got over water outside within 12-mile limit. They successfully took it down, and I want to compliment our aviators who did it, and we'll have more to report on this. འོ་ད་ནི་ད་ལྟ་འདི་ག་ཟེར་ད་ལྟ་མདང་དགོང་དུ་ལྒང་ཕུག་དེ་གཏོར་ཚར་རེ་རྗེས་ད་ག་ནང་ད་ལྟ་ཨ་རི་གི་སྲིད་འཛིན་བྷའི་ཌེན་གྱི་ངོས་ནས་དེ་འདྲ་གི་ད་གང་ལྟར་མ་ཁྱབ་བསྒྲགས་ཡིན་ན་ཡང་མིན་དེ་འདྲ་གི་གསལ་བསྒྲགས་བྱེད་རྒྱུ་ར་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་ད་དེའི་ནང་ལ་བྷའི་ཌེན་གྱིས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་སྤྱིར་བཏང་ད་ལྟ་ཁ་སང་ཉི་མ་ད་ལྟ་ད་ང་ཚོ་ཁ་སང་གཟའ་ལྷག་པ་དེ་ཉིན་ད་ག་རང་ད་དེ་ལྒང་ཕུག་དེ་གང་ལྟར་ཨ་རི་གི་ངོས་ནས་ཧ་གོ་རེད་བ། འོ་དེའི་ཉིན་ད་ག་རང་གང་ལྟར་བྷའི་ཌེན་གྱི་ངོས་ནས་ལམ་སང་དེ་རེད་ཨ་རི་གི་ད་དེ་རེད། དམག་མི་ཡིན་ན་རེད། ཡང་མིན་དེ་རེད་ཨ་རི་གང་ལྟར་ད་ཁ་ལོ་ད་བདེ་སྲུང་ལས་ཁུངས་ལ་ལམ་སང་བཀའ་བཏང་ཟེར་བ། བཏང་ཟེར་བ། ཨ་ནི་བཀའ་ག་རེ་བཏང་ལབ་ན། ཨ་ནི་དེ་ཡི་གང་ལྟར་ལྒང་ཕུག་དེ་ལམ་སང་གཏོར་ཟེར་དེ་འདྲའི་བཀའ་བཏང་ཡིན་ཏེ། ཡིན་ན་གང་ལྟར་ཕ་གི་ནང་ལ་ཡོད་རྒྱུ་དེ་འདྲའི་གི་ད་དམག་དཔོན་གལ་ཆེ་བ་ཡིན་ན་རེད། ཡང་མིན་དེ་རེད་དམག་སྒང་ལ་ཉམས་ཞིབ་བྱེད་མཁན་མང་པོ་ཞེ་པོ་ཞིག་གིས་ཨ་ནི་ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་གཏོར་ན་རྩ་བ་ནས་འགྲིག་གི་མ་རེད་ལབ་མཁན་དེ་འདྲའི་གང་ལྟར་ད་བསམ་ཚུལ་སོགས་ཅིག་སླེབས་པ་ལ་བརྟེན་བྱས་ཨ་ནི་ཁ་སང་གཏོར་ཡས་གལ་བྱུང་ཡོད་མ་རེད་ཟེར་བ། ད་ཡིན་ན་ག་རེ་ཡིན་ན་མིན་ན་གང་ལྟར་དེ་རིང་ང་ཚོ་ཨ་རི་གི་ངོས་ནས་ཨ་ནི་ད་གང་ལྟར་ད་ཁ་ལོ་ང་ཚོ་རྒྱལ་ཁའི་གི་ངང་ནས་ཨ་ནི་དེ་ལྒང་ཕུག་དེ་གཏོར་ར་ཡིན་ལབ་མཁན་དེ་འདྲའི་གང་ལྟར་ད། ད་ཨ་རིའི་སྲིད་འཛིན་བྷའི་ཌེན་གྱིས་ནས་ཁྱབ་བསྒྲགས་བྱས་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ནའི་མ་ན་གང་ལྟར་ད་མདང་དགོང་དུ་བ་ད་ཕལ་ཆེར་ད་ཨ་ནི་ད་མདང་དགོང་ལ་ཆགས་འདུག་བ། འོ་དེ་རིང་ནང་ལ་གང་ལྟར་ལྒང་ཕུག་དེ་གཏོར་ཡ་འདྲ་བོ་ཅིག་ཆགས་ཤག་རེད་བ། ཨ་ནི་དེ་གཏོར་ཚར་རེའི་རྗེས་ལ་ད་ལྟ་རྒྱ་ནག་གི་ངོས་ནས་ཡང་དེ་ལ་ད་གང་ལྟར་དུས་སུ་ཡ་ལན་ཟེར་བ་ག་རེ་བྲིས་ལབ་ན། ཨ་ནི་ད་དེ་གཏོར་ཡ་དེ་ཡང་རྦད་དེ་ཨ་རི་གི་ངོས་ནས་དེ་རིགས་ཁྲིམས་དང་འགལ་བའི་ལས་ཀ་བྱས་ཟེར་བ། རྡོག་རྡོག་བཤད་པ་ན་ཨ་ནི་ཨ་རི་གི་ངོས་ནས་དེ་རིགས་རྒྱལ་སྤྱིའི་གི་ཁྲིམས་དང་འགལ་བའི་ལས་ཀ་བྱས་ཟེར་བ། ཨ་ནི་དམིགས་བསལ་དེ་ད་ང་ཚོ་ག་རེ་ཟེར་དེ། ད་ལྟ་ཨ་རི་གི་ངོས་ནས་ལྒང་ཕུག་དེ་ལ་ལྟ་སྟངས་དང་ཡང་མིན་ན་ལྒང་ཕུག་དེ་ཡི་གང་ལྟར་བརྒྱུད་བྱས་ད་གནས་ཚུལ་ཞིག་བྱུང་ཡོད་རེད་བ། འོ་ནི་དེ་གནས་ཚུལ་དེ་ལ་གང་ལྟར་དཔེ་ཏིག་ཙམ་ད་ཁ་ལོ་ང་ཚོ་ཡི་ད། ཡ་ལན་དེ་དང་དེ་ཏིག་ཙམ་འུར་ཚ་དྲགས་ཤག་ཟེར་བ། འོ་དེ་འདྲས་ཀྱི་རྦད་དེ་ཞེད་སྣང་སོགས་དེ་ར་གས་དེ་ར་བྱེད་དགོས་ཡ་མ་རེད་དོ་དོ། གང་ལྟར་དེ་འདྲས་གང་ལྟར་ཅིག་རྒྱ་ནག་གི་ཡ་ལན་སོགས་ར་སྤྲད་ཡ་ཅིག་ཆགས་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ན་ད་ང་ཚོ་གལ་ཆེ་བོ་དེ་ག་རེ་གོ་ཚུལ་ལ་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཨ་རི་གི་ངོས་ནས་ཨ་ནི་རྒྱ་ནག་གི་ལྒང་ཕུག་དེ་ད་ལྟ་ཨ་རི་གི་དེ་རིང་གནམ་གྲུ་ཞེད་སྣང་ཚོགས་གཉིས་བཏང་ཅིག་གཏོར་བའི་སྐབས་སུ་ཨ་ནི་ཡང་དེ་གི་རྒྱ་ནག་ད་བརྡ་ཞེ་པོ་ཞིག་སྤྲད་ཚར། རེད་བ། ད་བརྡ་ག་རེ་སྤྲད་ལབ་ན། ཨ་ནི་ད་ལྟ་ང་ཚོ་རྒྱ་ནག་གིས་བཏང་བཞག་རྒྱུ་ལྒང་ཕུག་དེ་ཨ་ནི་རྒྱ་ནག་གི་ངོས་ནས་སྐད་ཆ་ག་རེ་བཤད་ལབ་ན། ད་འདི་གང་ལྟར་ཁོ་རང་ཚོ་ནམ་རྒྱུན་དུ་བཏང་ཡ་ཡིན་ན་རེད། ཡང་མིན་ན་གང་ལྟར་སྤྱིར་བཏང་གི་དེ་རིགས་ཀྱི་ད་ཚན་རིག་དང་གནམ་གཤིས་བརྟག་དཔྱད་བྱས་དེ་རིགས་འབྲེལ་བ་ཡོད་རྒྱུ་གང་ལྟར་ལྒང་ཕུག་ཅིག་ཡིན་ཟེར་དེ་རིགས་ཁོ་འགྲེལ་བཤད་རྒྱག་རེད་བ། ཨ་ནི་དམིགས་བསལ་འདི་ལྒང་ཕུག་དེ་གང་ལྟར་རྒྱ་ནག་ལ་བདག་གི་ཡོད་རེད་བ། འོ་དེ་འདྲ་གང་ལྟར་རྒྱ་ནག་ལ་བདག་རྒྱུ་ཡི་ལྒང་ཕུག་ཅིག་གང་ལྟར་རྒྱ་ནག་གི་མིག་མདུན་ད་ག་རང་ལ་ཨ་ནི་ཨ་རི་གི་གནམ་གྲུ་བཏང་རྗེས་གཏོར་བའི་སྐབས་སུ་ཨ་ནི་ཡང་དེ་གི་ཨ་རི་གི་ཐག་གཅོད་གལ་ཆེ་བོ་སླེབས་ཡིན་ན་རེད། ཡང་མིན་ན་ཨ་རི་གི་གང་ལྟར་དེ་གི་ཏིག་ཙམ་རྒྱ་ནག་ལ་གང་ལྟར་ཀྱག་ཀྱག་ཤུགས་ཆེ་བོ་ཞིག་བྱས་ཡོད་པའི་དེ་འདྲའི་གང་ལྟར་ད་ཅིག་གསལ་བོ་གསལ་རྐྱང་ཅིག་ཆགས་ཀྱི་ཡོད་རེད་བ། ད་སྤྱིར་བཏང་དེ་ལྟར་ཨ་རི་གི་ད་ཀྱག་ཀྱག་ད་མ་བྱས་སྔོན་ལ་ད་ཀྱག་ཀྱག་དང་པོ་ད་རྒྱ་ནག་ཁོ་རང་བྱས་རེད་བ། གང་ལྟར་རྒྱ་ནག་གི་ངོས་ནས་དེ་རེད་པས་ཨ་རི་གི་བར་སྣང་དང་བརྒལ་ནས་བཏང་ཡོད་དེ་གང་ལྟར་བཏང་རེད་བ། འོ་ད་དེ་ལ་གང་ལྟར་ཕར་ཨ་རི་གི་ངོས་ནས་ད་བརྡ་ལན་སྤྲད་ཡ་ཡིན་ན་རེད། ཡང་མིན་དེ་ལ་ཡ་ལན་སྤྲད་ཡ་གི་ཆེད་དུ་གང་ལྟར་ད་རྦད་དེ་དང་པོ་དེ་ལ་གང་ལྟར་བྷི་ལིན་ཀིན་ཕར་རྒྱ་ནག་ལ་ད་འགྲོ་ཡ་དེ་གང་ལྟར་ད་ཕར་ཕྱིར་འགྱངས་བྱས་སོང་བ། ཨ་ནི་དེ་ལ་ཡང་རྦད་དེ་ཏིག་ཙམ་ཞེད་སྣང་ཟེར་ད་གང་ལྟར་དྲག་པོ་གི་ཐོག་ནས་རྦད་དེ་དམག་གི་གནམ་གྲུ་ཁོ་རང་བཏང་བྱས་ཨ་ནི་གཏོར་བཞག་རེད་བ། འོ་ད་དེ་ཡང་ཏིག་ཙམ་ཕར་རྒྱ་ནག་ལ་སྡིགས་ར་བཟོ་ར་ཡིན་ན་ཡང་མིན་ན་ཕར་ཉེན་བརྡ་བཟོ་ར་ཅིག་གང་ལྟར་སྤྲད་ཡ། ཉེན་བརྡ་ག་སྤྲད་ལབ་ན་ཨ་ནི་ཁྱེད་ཚོ་གི་ངོས་ནས་གང་ལྟར་ང་ཚོ་ཨ་རི་ལ་ག་རེ་བྱས་ཡོད་ན་ཨ་ནི་དེ་ལ་ང་ཚོ་གི་རྦད་དེ་གང་ལྟར་དེ་ལས་ལྷག་ཙམ་ཅིག་གང་ལྟར་བྱེད་ཐུབ་པའི་ནུས་པ་ཞིག་ཡོད་མདོག་མདོག་གང་ལྟར་དེ་འདྲའི་གང་ལྟར་རྣམ་འགྱུར་གསལ་བོ་ཞིག་བསྟན་པ་རེད་བསམ་འདུག་ལ། ད་དེ་ང་རང་གི་ལྟ་སྟངས་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་མདང་དགོང་དུ་བ་ཨ་ནི་ད་གང་ལྟར་ཕའི་གནས་ཚུལ་གང་ལྟར་རྒྱ་ནག་གི་གང་ལྟར་བཏང་བཞག་རྒྱུ་ལྒང་ཕུག་རྙོག་དྲ་ཅན་དེ་ཨ་ནི་ཨ་རི་གི་ངོས་ནས་གཏོར་ཚར་བཞག་རེད་བ། ཨ་ནི་དེ་གཏོར་ཚར་རེའི་རྗེས་ལ་ཨ་ནི་མཚོ་གི་ནང་ལ་ད་གང་ལྟར་ཁོ་ཚོ་གི་ད་དེ་མ་ལག་ཚང་མ་ཡར་འགྲོ་བྱས་ཨ་ནི་བརྟག་དཔྱད་བྱས་རེད་བ། ཨ་ནི་དེ་བརྟག་དཔྱད་བྱས་ལ་དཔེར་ན་ཆ་བཞག་ན་ཨ་ནི་ད་ལྟ་མདང་དགོང་དུ་ད་ལྟ་ཨ་རི་གི་ཕྱི་སྲིད་བློན་ཆེན་བྷི་ལིན་ཀིན་གྱི་ངོས་ནས་ད་དེ་དང་འབྲེལ་བ་ཀྱི་སྐད་ཆ་བཤད་ཡོད་རེད་བ། ཨ་ནི་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་ལྟ་གི་དུས་ཚོད་འདི་ལ་ང་ཚོ་ཨ་རི་གི་ངོས་ནས་ད་རྦད་དེ་ལས་ཀ་གལ་ཆེ་ཤོས་ནང་གི་ཆེ་ཤོས་ཅིག་ཨ་ནི་དེའི་ལྒང་ཕུག་དེ་ནང་ལ་ཡང་སྙིང་རྒྱ་ནག་གི་འཕྲུལ་ཆས་ག་རེ་བླུགས་འདུག་ཡང་སྙིང་དེའི་ནང་ལ་རྒྱ་ནག་གི་ངོས་ནས་ད་ཕའི་ནང་ལ་གསང་བ་བྱེད་ཐུབ་མེད་དེ་འདྲ་གི་ད་མ་ལག་ག་རེ་ཡིན་མིན་དེ་ཧ་གོ་ཡ་དེ་གལ་ཆེ་ཤོས་ནས་ཆེ་ཤོས་ཅིག་རེད་ཟེར་དེ་འདྲ་གི་གང་ལྟར་འགྲེལ་བཤད་བཟོ་ར་ཡིན་ན་ཡང་དེ་འདྲ་གི་གསར་འགོད་གསལ་བསྒྲགས་བྱས་རེད་བ། འོ་དེ་གི་ཤུགས་ལ་ཨ་ནི་གང་ལྟར་ཨ་རི་གི་ངོས་ནས་ད་དེའི་ནང་ལ་ག་རེ་ཡིན་མིན་དེ་ཁོ་ཕའི་ཐག་གཅོད་ཁ་ལོ་དེ་འདྲ་གི་ད་ཉམས་ཞིབ་མཐིལ་ཕྱིན་པ་བྱས། ཨ་ནི་དེ་བྱས་ཚར་རྗེས་ལ་ཨ་ནི་ཡང་ཨ་རི་གི་ངོས་ནས་ཕར་རྒྱ་ནག་ལ་ཡ་ལན་བཟོ་ར་ཡིན་ན་ཡང་དེ་འདྲ་གི་ད་ཅིག་རྒྱ་ཆེ་རྒྱ་ཆེ་གང་ལྟར་ཡར་བསམ་འདུག་བ། ད་དེ་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་བསྡད་འདུག་བ། དེ་བྱས་ན་དེ་མཉམ་དུ་ང་ཚོ་མཐའ་མ་དེ་ལ་ག་རེ་གོ་ཚུལ་འདུག་ལབ་ན། ད་འདི་ལྟ་མདང་དགོང་དང་ང་ཚོ་སྤྱི་ཟླ་དང་པོ་གི་ཚེས་3་དང་4་དེ་ཚོ་ནང་ལ་ཨ་ནི་ད་གང་ལྟར་ཨ་རི་གི་བར་སྣང་ནང་ལ་དེ་རིང་རྒྱ་ནག་གི་དེ་རིང་གང་ད་དེ་རིང་ཁ་ལོ་དེ་གསང་བའི་དེ་རིང་ལྒང་ཕུག་ཅིག་འཕུར་ཡོང་བ་དེ་རིང་གི་གནས་ཚུལ་མང་པོ་ཞིག་ཐོན་ཚར་རིགས་རྗེས་ད་ག་རང་ལ་ཨ་ནི་ཡང་ཨ་རི་གི་ངོས་ནས་འགོ་ནས་ཨ་ནི་ཡང་དེ་འདྲ་གི་རྒྱ་ནག་གི་ལྒང་ཕུག་ཅིག་ཨ་ནི་ཡང་ཧ་གོ་སོང་ལ་ད་རྙེད་སོང་ལ་རེད་བ། ཨ་ནི་ཡང་དེའི་ལྒང་ཕུག་དེ་རྒྱ་ནག་གིས་ག་པར་བཏང་གི་འདུག་ལབ་ན། ད་འདི་ད་ལྟ་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་ཨིན་ཇི་སྐད་ནས་ཤོད་ན་ལེ་ཊིན་ཨ་མེ་རི་ཀ་ལབ་རེད་བ། ཡང་མིན་ད་ལྟ་ང་ཚོ་ལྷོ་ཨ་མེ་རི་ཀ་ལབ་རེད་བ། འོ་ལྷོ་ཨ་མེ་རི་ཀའི་ཡང་བར་སྣང་ཚོ་ལ་ག་ད་བཏང་གི་འདུག་ལབ་ནས་དེ་འདྲའི་གང་ལྟར་ད་གནས་ཚུལ་ཞིག་མདང་དགོང་ཐོག་ཐོན་གྱི་འདུག་རེད་བ། འོ་དེ་ཚོ་ཤུགས་ལ་ལྟ་དུས་གང་ལྟར་རྒྱ་ནག་གི་ངོས་ནས་ཨ་ནི་རྒྱལ་ཁབ་གཞན་པ་དེ་ཚོ་ནང་ལ་གང་ལྟར་གསང་ཉུལ་བྱས་ཡིན་ན་རེད། ཡང་མིན་དེ་ཚོ་ནང་ལ་ཉུལ་ཞིབ་བྱས་ལ་གང་ལྟར་ཁོ་ཚོ་གི་ཉི་མ་རྟག་པར་གང་ལྟར་ཅིག་དེ་འདྲ་བྱེད་ཡས་དང་ཨ་ནི་དེ་བྱེད་ཡས་དེ་གང་ལྟར་ཁོ་ཚོ་ཤུགས་ཞེ་པོ་ཞིག་རྒྱག་གི་ཡོད་པ་དེ་ཁོ་གནས་ཚུལ་གསལ་པོ་གསལ་རྐྱང་ཅིག་གང་ལྟར་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ད་རྒྱ་ནག་དང་ཁ་ད་ལྟ་རྒྱ་ནག་གིས་བཏང་བཞག་རྒྱུ་གི་དེ་འདྲའི་ད་རྙོག་དྲ་ཅན་གྱི་ལྒང་ཕུག་དེ་དང་འབྲེལ་བ་གི་སྐོར་ལ་ད་བརྙན་ཐུང་དེ་འདྲ་འདྲ་བོ་ཅིག་རེད་ཤག་རེད་བ། དེ་བྱས་ན་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་དེ་གི་རྗེས་ལ་ཡང་དེ་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དེ་ཛ་དྲག་པོ་དེ་འདྲ་སླེབས་པ་ན་ཨ་ནི་ངས་བརྙན་ཐུང་དེ་མུ་མཐུད་མར་བཟོ་ཡ་ཐབས་ཤེས་ཨ་ནི་ཚང་མ་གིས་གཟིགས་རོགས་བྱེད་ལེ། ལགས་སོ་ཐུགས་རྗེ་གནང་། ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་། ཨ་ནི་ཚང་མ་གཟའ་མཇུག་སྤྲོ་བོ་གནང་གོ།